མདོག་གི་ལམ་བཟང་རེ་རེ། འདིའི་ལོར་རང་ཅག་གངས་ཅན་པ་ལ་གནོད་ཚབས་ཆེན་མོ་ཡུལ་ཤུལ་ས་འགུལ་བྱུང་སྟབས། ཤུལ་གནས་མི་མང་ཉམ་ཐག་ཡོངས་ལ་སྒོར་ས་ཡ་100་དང་རས་གུར་300་ལྷག་དང་ཟས་གོས་སོགས་རོགས་སྐྱོར་དཔག་མེད་གནང་སྟེ་ཡུལ་ཤུལ་མི་མང་དང་གདུང་སེམས་མཉམ་སྐྱེད་བྱས། གངས་རྒྱན་སྨོན་ལམ་ཆེན་མོ་ཐེངས་དགུ་བ་ཡང་གཙོ་བོ་ས་འགུལ་འོག་ཏུ་ཚེ་སྲོག་ཤོར་བ་ཀུན་གྱི་ཆེད་དུ་འཚོགས་ཏེ། སྨོན་ལམ་ཆེན་མོ་ཉིན་དེ་དག་གི་རིང་ལ་ཤི་བོ་རྣམས་ལ་བསྔོ་བ་དང་སྨོན་ལམ། གསོན་པོ་ཀུན་ལ་སེམས་གསོ་དང་ལུགས་གཉིས་ཀྱི་བསླབ་བྱ་དཔག་མེད་གནང་། སྤྱི་ལོ་2011་ལོར་རིས་མེད་གངས་རྒྱན་སྨོན་ལམ་ཆེན་མོ་ཐེངས་10་བ་འཚོགས་ཏེ། གངས་ལྗོངས་ཆོས་ཀྱི་ཞིང་ས་རུ་ལུགས་གཉིས་ཀྱི་གྲུ་ཆར་འཇོ་བར་མཛད། སྤྱི་ལོ་2012་ལོར་ཆོས་སྡེ་འདིར་མདོ་དབུས་ཁམས་གསུམ་ནས་ཕེབས་པའི་གྲྭ་ཚོགས་ཧ་ཅང་རྒྱས་པས། མཐོ་རིམ་ནང་བསྟན་སློབ་གླིང་གི་གཙུག་ལག་ཁང་དང་སྔོན་གྱི་ཁང་ཚན་སོ་སོའི་གཙུག་ལག་ཁང་རྙིང་བའི་ནང་དུ་ཚོགས་བཞུགས་དཀའ་བ་བྱུང་སྟེ། མཐོ་རིམ་ནང་བསྟན་སློབ་གླིང་གི་གཙུག་ལག་ཁང་དང་བསམ་བློ་ཁང་ཚན། བྱ་བྲལ་ཁང་ཚན། ལྷོ་བ་ཁང་ཚན། ཤར་གདོང་ཁང་ཚན། བྲེ་བར་ཁང་ཚན་རྣམས་ཀྱི་གཙུག་ལག་ཁང་གསར་བཞེངས་ཀྱི་དབུ་འཛིན་གནང་ཞིང་། དབུས་གཙང་དང་ནག་ཆུའི་ས་ཁུལ་གྱི་གྲྭ་ཕྱི་སྤོས་པ་རྣམས་ཀྱི་ཆེད་དུ་ནག་ཆུ་ཁང་ཚན་ཞེས་པ་གསར་རྒྱག་མཛད། ཁྱབ་བདག་ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། བསྟན་པ་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། སེམས་ཅན་གྱི་ཚོགས་ཐམས་ཅད་གང་དག་ཀྱང་། བརྟན་པར་བཞུགས་སུ་གསོལ། རབ་ཏུ་བཞུགས་ནས་ཀྱང་། བདག་སོགས་སེམས་ཅན་ཐམས་ཅད་ལ། བསྔོ་ཞིང་དང་སྨོན་ལམ་རྒྱ་ཆེན་པོ་གནང་བར་མཛད་དུ་གསོལ། སུ་ཏྲ་ཏི་ཏྲ་པ་ཏྲི་སྭཱ་ཧཱ། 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 དགོན་འདིའི་བསྟན་བདག་སྨན་ཤུལ་རིན་པོ་ཆེའི་སྐུ་གདུང་ལྷ་ཁང་དང་གཡུ་ལོ་ཞང་གི་ལྷ་ཁང་རྣམས་གསར་བཞེངས་ཀྱི་དབུ་འཛིན་གནང་། སྤྱི་ལོ་2013་ལོར་གཙུག་ལག་ཁང་དེ་དག་གི་ཕྱིའི་བཀོད་པ་ཕལ་ཆེར་ལེགས་འགྲུབ་བྱུང་བ་མཛད། གངས་རྒྱན་སྨོན་ལམ་ཆེན་མོ་ཐེངས་11་པ་འཚོགས་ཏེ། མདོར་ན་སྨོན་ལམ་ཆེན་མོ་ཐེངས་11་གི་རིང་ལ་བསྟན་འཛིན་སྐྱེས་བུའི་སྐུ་ཚེ་བརྟན་ཞིང་བསྟན་པ་དར་ཞིང་རྒྱས་པ། འཛམ་གླིང་བདེ་སྐྱིད་འབྱུང་བའི་ཐབས་སུ་རིས་མེད་བླ་སྤྲུལ་དང་མཁས་དབང་རྣམ་པས་སེར་སྐྱ་ཡོངས་ལ་ལུགས་གཉིས་ཀྱི་བསླབ་བྱ་དང་། བཟང་པོ་སྤྱོད་པའི་སྨོན་ལམ། འཇམ་དཔལ་མཚན་བརྗོད། ཤེས་རབ་སྙིང་པོ། རྟེན་འབྲེལ་བསྟོད་པ། གཟུངས་མཆོག་ཡི་གེ་དྲུག་མ། སིདྡྷི་བཅས་དུང་ཕྱུར་དུ་མ་དང་། སློབ་དཔོན་རིན་པོ་ཆེའི་ཐུགས་དམ་གནད་བསྐུལ། པཎ་གྲུབ་17་གྱི་གསོལ་འདེབས། ཐུབ་བསྟན་རིས་མེད་རྒྱས་པའི་སྨོན་ལམ། གངས་ཅན་བསྟན་པའི་སྲོལ་འབྱེད་25འི་གསོལ་འདེབས། བདེན་གསོལ་སྨོན་ཚིག། བོད་སྐྱོང་ལྷ་སྲུང་གི་འཕྲིན་བསྐུལ། ཞལ་བསྟན་གསོལ་འདེབས་བཞེད་དོན་ལྷུན་གྲུབ་བཅས་འབུམ་ཕྲག་དུ་མ་བསགས་ནས་ཆོལ་གསུམ་དད་ལྡན་སྐྱེ་འགྲོ་ཡོངས་ཀྱི་འདོད་བློ་བསྐང་བར་མཛད། ཨེ་མ། སྐྱབས་རྗེ་ཁྲི་པ་རིན་པོ་ཆེ། ཁྱེད་ནི་འགྲོ་བ་གྲངས་མང་ཞིག་གི་མགོན་སྐྱབས་དང་དཔུང་གཉེན་དམ་པ། ཁྱེད་ནི་ཁ་བ་གངས་ཅན་པ་ཡི་སྣེ་ཁྲིད་པ་ཆེན་པོ། ཁྱེད་ནི་དུས་རབས་ཀྱི་རྗེས་སུ་སྐྱོད་པའི་ཁ་ལོ་བ་ཆེན་མོ། ད་ནི་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱི་བྱིན་རླབས་ཀྱི་རྫིང་བུ། བཀའ་ཉན་ཡི་དམ་འཁོར་བཅས་ཀྱི་དངོས་གྲུབ་ཀྱི་གྲུ་ཆར། བསྟན་སྲུང་འཁོར་ཚོགས་རྒྱ་མཚོའི་འཕྲིན་ལས་ཀྱི་འོད་ཞགས་འཁྱུག་ནས། གནས་གསུམ་དཔའ་བོ་དཔའ་མོའི་གཟི་བྱིན་གྱི་ན་བུན་འཁྲིགས་པའི་རྫ་སེར་ཤུལ་དགོན་ཐེག་ཆེན་དར་རྒྱས་གླིང་གི་གཙུག་ལག་ཁང་ཆེན་མོ་ཕྱིའི་བཀོད་དབྱིབས་ནི། རི་རབ་གླིང་བཞི་གླིང་ཕྲན་དང་བཅས་པའི་མཚོན་དོན་ཡོད་པའི་མཎྜལ་ཚོམ་བུ་37མ་ལྟར་བཞེངས་ཤིང་། གཙུག་ལག་ཁང་འདིའི་རྟེན་གྱི་གཙོ་བོ་ནི། བསྟན་པའི་བདག་པོ་སྟོན་པ་མཉམ་མེད་ཐུབ་པའི་དབང་བོ་གཙོ་འཁོར་གསུམ་གྱི་སྐུ་བརྙན་ཁང་བརྩེགས་གཉིས་པ་ཅན། དེའི་གཡས་ཕྱོགས་སུ་རྗེ་ཡབ་སྲས་གསུམ་གྱི་སྐུ་བརྙན། གཡོན་ཕྱོགས་སུ་རྒྱལ་པཎ་རྣམ་གཉིས་དང་དགོན་སྡེ་འདི་ཕྱག་འདེབས་པ་པོ་དཀའ་བཅུ་བློ་བཟང་ཆོས་དར་སོགས་ཀྱི་སྣང་བརྙན། དེ་དག་གི་གཡོན་དུ་འཕྲིན་ལས་ལྷ་མཆོག་རྗེ་བཙུན་འཕགས་མ་སྒྲོལ་མ་གཙོ་བྱས་པའི་འཕྲིན་ལས་ཀྱི་ལྷ་ཚོགས། གཡས་སུ་རྗེ་བཙུན་འཇམ་པའི་དབྱངས་གཙོ་བྱས་པའི་ཤེས་རབ་ཀྱི་ལྷ་ཚོགས། མཐའ་འཁོར་དུ་རྒྱལ་བའི་བསྟན་པ་ལ་མཛད་རྗེས་ཆེ་བའི་པཎ་གྲུབ་དག་གི་སྣང་བརྙན། ཐོག་བརྩེགས་གཉིས་པར་དྲི་མེད་རྒྱལ་བསྟན་རིན་ཆེན་ཡུན་དུ་གནས་ཕྱིར་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་བ་ཡབ་སྲས་གསུམ་དང་མཐའ་སྐོར་དུ་རྗེ་བློ་བཟང་གྲགས་པའི་དཔལ་གྱི་སྣང་བརྙན་སྟོང་སྐུ། རིས་མེད་སྐྱེས་བུ་དམ་པའི་སྐུ་ཚེ་བརྟན་ཐབས་མགོན་པོ་ཚེ་དཔག་མེད་ཀྱིས་གཙོ་བྱས་པའི་ཚེ་དཔག་མེད་ལྷ་དགུ་དང་མཐའ་སྐོར་དུ་རྒྱལ་བ་ཚེ་དཔག་མེད་ཀྱི་སྐུ་བརྙན་སྟོང་སྐུ། སྙིགས་དུས་འགྲོ་བའི་དོན་དུ་སངས་རྒྱས་སྨན་བླའི་སྣང་བརྙན་སྟོང་སྐུ། འཛམ་གླིང་བདེ་སྐྱིད་འབྱུང་ཕྱིར་འཕྲིན་ལས་ལྷ་མཆོག་རྗེ་བཙུན་འཕགས་མ་སྒྲོལ་མའི་སྣང་བརྙན་སྟོང་སྐུ། འདི་ན་ཡི་དམ་ཁག་གི་བློས་བསླངས་ཀྱི་ལྷ་ཁང་། དེའི་གཡས་གཡོན་ན་རྒྱལ་པཎ་རྣམ་གཉིས་ཀྱི་བཞུགས་ཤག་ཡང་ཐོག་བརྩེགས་གཉིས་པའི་དབུ་ཁང་གི་གཡས་ན་རྟ་མགྲིན་ལྷ་ཁང་དང་། གཡོན་ན་མ་གཅིག་དཔལ་ལྡན་ལྷ་མོའི་མགོན་ཁང་། ཐོག་བརྩེགས་གསུམ་པའི་དཀྱིལ་གྱི་ཇོ་ཁང་ཆེན་མོའི་ནང་གི་རྟེན་གྱི་གཙོ་བོ་ཇོ་བོ་ཡིད་བཞིན་ནོར་བུ་དང་། དེའི་གཡས་གཡོན་ན་ཞིང་གསུམ་གཉིས་པའི་སྲས་བརྒྱུད་དང་། པཎ་གྲུབ་17གྱི་སྐུ་བརྙན། ཇོ་ཁང་གི་ཕྱིའི་མཐའ་སྐོར་དུ་འཕགས་པའི་གནས་བརྟན་16གི་སྐུ་བརྙན། ཇོ་ཁང་གི་རྒྱབ་ཏུ། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཤར་ཙོང་ཁ་བ་ཡབ་སྲས་གཙོ་བོར་གྱུར་པའི་དཔལ་མཉམ་མེད་རི་བོ་དགེ་ལྡན་པའི་ཕྱག་ཆེན་བླ་མ་བརྒྱུད་པའི་བླ་བརྒྱུད། ཇོ་ཁང་གི་གཡས་སུ་མཁན་སློབ་ཆོས་གསུམ་གཙོ་བོར་གྱུར་པའི་དཔལ་རྒྱལ་བ་སྔ་འགྱུར་བའི་བླ་བརྒྱུད། གཡོན་ངོས་སུ་མར་མི་དྭགས་གསུམ་གཙོ་བོར་གྱུར་པའི་དཔལ་མཉམ་མེད་བཀའ་བརྒྱུད་པའི་ཆེ་བཞི་ཆུང་བརྒྱད་ཀྱི་བླ་བརྒྱུད། མདུན་ཕྱོགས་སུ་ས་ཆེན་གོང་མ་རྣམ་ལྔ་གཙོ་བོར་གྱུར་པའི་དཔལ་ལྡན་ས་སྐྱ་པའི་ལམ་འབྲས་ཀྱི་བླ་བརྒྱུད། དེའི་ཕྱི་རོལ་གྱི་ཕྱོགས་བཞིར་ཤར་དུ་རྡོ་རྗེ་སེམས་དཔའི་སྟོང་སྐུ་ལྷ་ཁང་། ལྷོར་རྒྱལ་ཆེན་སྤྱོད་རྒྱུད་ཀྱི་ལྷ་ཚོགས། ནུབ་ཏུ་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ། བྱང་དུ་ཟབ་མོ་ལྟ་བརྒྱུད་ཀྱི་ལྷ་ཚོགས། ཐོག་བརྩེགས་བཞི་པའི་དབུས་ན་དཔལ་དུས་ཀྱི་འཁོར་ལོ་གཙོ་བོར་གྱུར་པའི་ཡི་དམ་བླ་མེད་ཀྱི་ལྷ་ཚོགས། གཡས་སུ་སྤྱོད་རྒྱུད་ཀྱི་ལྷ་ཚོགས། རྒྱབ་ཏུ་རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས། གཡོན་དུ་བྱ་རྒྱུད་རིགས་ཀྱི་ལྷ་ཚོགས། དེ་དག་གི་མཐའ་སྐོར་དུ་འཕགས་མཆོག་རིགས་གསུམ་མགོན་པོའི་སྐུ་བརྙན་སྟོང་སྐུ། དེའི་ཕྱི་རོལ་གྱི་ལྷོ་ནུབ་མཚམས་སུ་དཔལ་ཇོ་ནང་བའི་ལྷ་ཁང་དང་། ནུབ་བྱང་ན་སྡུག་བསྔལ་ཞི་བར་བྱེད་པའི་ཞི་བྱེད་ཀྱི་ལྷ་ཁང་། ཐོག་བརྩེགས་ལྔ་པར་རྒྱལ་བ་རིགས་ལྔ་གཙོ་བོར་གྱུར་པའི་ཆོས་སྐུའི་ལྷ་ཁང་། རྟེན་གསུམ་དེ་དག་གི་མདུན་དུ་བཀྲ་ཤིས་རྟགས་བརྒྱད་སོགས་ཀྱི་རི་མོ་སྣ་ཚོགས་འབུར་དུ་ཐོན་པའི་མཆོད་ཁྲིའི་སྟེང་དུ་རིན་ཆེན་སྣ་ཚོགས་ལས་གྲུབ་པའི་མཎྜལ་དང་མཆོད་ཀོང་བདུན་ཚར་སོགས་མཆོད་རྫས་སྣ་ཚོགས་པས་ནང་དུ་བརྒྱན་ཞིང་། ཟངས་གསེར་ལས་གྲུབ་པའི་རྒྱ་ཕིབས་དང་རྒྱལ་མཚན། དཔེ་རྒྱན་དང་རི་དྭགས་ཆོས་འཁོར་སོགས་ཀྱིས་གཙུག་ལག་ཁང་གི་ཕྱི་ནང་མཛེས་པར་བྱས་པ་ནི་ཕལ་བ་དག་གི་བློ་ཡུལ་ལས་འདས་ཤིང་། དག་ཞིང་གི་བཀོད་པ་འབུམ་ཕྲག་དུ་མ་འཇིག་རྟེན་མི་ཡུལ་དུ་འཕོས་པ་ལྟ་བུ་ཞིག་ཡིན། ཨེ་མ། སྐྱབས་རྗེ་ཁྲི་པ་རིན་པོ་ཆེ། ཁྱེད་ཀྱི་མཁྱེན་རྒྱ་འདིས་ནམ་མཁའི་མཐའ་ལ་འགྲན། ཁྱེད་ཀྱི་ལྷག་བསམ་འདི་ཁ་བའི་ཚེ་སྲོག་གི་རྩིས་སྨན་ཡིན། ཁྱེད་ཀྱི་ཕུགས་འདུན་ནི་སྐྱེ་འགྲོའི་བདེ་སྐྱིད་དང་ཞི་བདེ་ཡིན། མདོར་ན་སྐྱབས་རྗེ་ཁྲི་པ་རིན་པོ་ཆེས་གཙུག་ལག་ཁང་འདིས་མཚོན་པའི་ས་གནས་མང་པོ་ལ་གཙུག་ལག་ཁང་གསར་བཞེངས་དང་། ཡུལ་གྲུ་དུ་མར་མགྲོན་ཁང་དང་ཚོང་ར་གསར་རྒྱག་མཛད་པ་སོགས་བསྟན་པའི་རྒྱུན་ལ་ཕན་པའི་རྒྱུ་ནོར་གྱི་ཐེབས་རྩ་བསྐྲུན། རྩོད་གྲྭ་གསར་འཛུགས་དང་གངས་རྒྱན་མཁས་པའི་ལྷན་ཚོགས། ཟབ་དོན་དབུ་མའི་བགྲོ་གླེང་། མདོ་ཁམས་འཇང་དགུན་ཆོས། བསམ་བཟང་རེ་འབོད་ཚོགས་པ་སོགས་ཀྱི་དབུ་འདྲེན་མཛད་ནས་བསྟན་པ་གནས་ལ་ཕན་པའི་བཤད་སྒྲུབ་ཀྱི་འཆད་ཉན་སྤེལ། གངས་རྒྱན་སྨོན་ལམ་ཆེན་མོ་དང་བདེ་ཆེན་བྱང་སྒྲུབ་ཆེན་མོ། དབྱར་གྱི་ཕྱག་རྡོར་ཆེན་མོ་སོགས་ཆོས་ཚོགས་དུ་མ་གསར་འཛུགས་དང་། སྨན་གྱི་བཟོ་གྲྭ་དང་སྨན་ཁང་། སློབ་གྲྭ་དུ་མ་གསར་འཛུགས་གནང་བ་ནི་མི་རིགས་རང་ལ་དགོས་པའི་དུས་རབས་ཀྱི་མེ་བཙའ་ཡིན་ནོ། གཞན་ཡང་སེར་ཤུལ་དགོན་མཐོ་རིམ་ནང་བསྟན་སློབ་གླིང་གི་གཙུག་ལག་ཁང་། སྨན་ཤུལ་རིན་པོ་ཆེའི་སྐུ་གདུང་ལྷ་ཁང་། སྒྲོལ་མ་ལྷ་ཁང་། ནག་ཆུ་ཁང་ཚན། བསམ་བློ་ཁང་ཚན། བྱ་བྲལ་ཁང་ཚན། ལྷོ་བ་ཁང་ཚན། ཤར་གདོང་ཁང་ཚན་རྣམས་ཀྱི་རྟེན་དང་བརྟེན་པ་བཅས་ལེགས་འགྲུབ་བྱུང་སྟེ། སྤྱི་ལོ་2014ལོའི་ཟླ་7པའི་ཚེས་7ཉིན་ནས་ཉིན་བཞིའི་རིང་ལ། མདོ་དབུས་ཁམས་གསུམ་ནས་དགོན་ཁག་500ལྷག་གི་མཁན་སྤྲུལ་དང་བླ་མ་དགེ་བའི་བཤེས་གཉེན་དགེ་འདུན་པ་སྟོང་ཕྲག་དུ་མ་གདན་འདྲེན་བྱས་ཏེ་རབ་གནས་བསྡུས་པར་བྱས། ཟླ་དེའི་ཚེས་31དང་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་མི་མཇེད་འཇིག་རྟེན་གྱི་ཁམས་འདིར་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་དུས་ཚིགས་ཁྱད་པར་ཅན། དྲུག་པའི་ཚེས་4ཉིན་ལ་ཞིང་ཆེན་དང་ཁུལ། རྫོང་སོགས་རིམ་པ་ཁག་གི་ལས་བྱེད་པ་དང་། དཔལ་འབྱོར་དང་རིག་གནས་ཆེད་མཁས་པ། ཕྱོགས་སོ་སོའི་མི་དཔོན་དང་མི་སྣ་གྲགས་ཅན། རྒྱལ་ཁབ་ཕྱི་ནང་གི་གྲོགས་པོ་མང་པོ་ལྷན་དུ་འཛོམས་ནས་གཙུག་ལག་ཁང་དེ་དག་སྒོ་འབྱེད་དངོས་སུ་བྱས།